ཨོ་ད་བོད་གླིང་བ་དྲུག་བྲིས་པའི་ལས་རིམ་གཟིགས་མཁན་གྱི་ཁ་བ་གངས་ཅན་པའི་ཕུ་ནུ་མིང་སྲིང་ཚང་མ་ལ་འཚམས་འདྲི་ཞུ། ད་དེ་རིང་དབུས་འོས་བསྡུ་ལས་ཁང་གིས་རྡ་རམ་ས་ལ་ལ་གསར་འགོད་ལྷན་ཚོགས་ཅིག་གནང་བ་དང་འབྲེལ་བའི་ཐོག་ལ་སྐད་ཆ་ཅིག་བཤད་ཡ་ཡིན། བཀའ་མོལ་འདི་མ་ཞུས་ཀྱི་སྔོན་ལ། ད་ངས་ད་ལྟའི་ཆ་ལ་ཁྲིམས་ཞིབ་པ་ཟུར་པ་གསུམ་ལ་ཨ་ནི་རྒྱབ་སྐྱོར་དང་ངོས་འཛིན་གནང་བསྡད་མཁན་ཚོ་གཙོ་བོ་བྱས་པའི་གི་བོད་རྒྱ་ཆེའི་མི་མང་ལ་དྲི་བ་གསུམ་འབུལ་གྱི་ཡོད། དྲི་བ་དང་པོ་དེ། ཁྲིམས་ཞིབ་པ་གསུམ་ཁྲིམས་བཟོ་ལྷན་ཚོགས་ཀྱི་ཡིག་ཆ་ཨང་39་པའི་ཐོག་ནས་ཕྱིར་འབུད་གནང་ཟིན་པའི་གི་ད་ཟླ་བ་གཉིས་ཀྱི་རྗེས་ལ་ཨ་ནི་ཁྲིམས་ཀྱི་བརྒྱུད་རིམ་གང་ཡང་མ་བརྒྱུད་པའི་ཆེད་ཀྱི་ནས་ཁྲིམས་ཞིབ་ཁང་ལ་ཡར་འཛུལ་ཡོང་བ་དེ། ཨ་ནི་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་དང་མཐུན་པ་ཅིག་རེད་དམ་མ་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་དམངས་གཙོ་གི་ཁྲིམས་དང་ལུགས་སྲོལ་དང་མཐུན་པ་ཅིག་རེད་དམ་མ་རེད་ཟེར་ཏེ་དྲི་བ་གཅིག་ཡིན། ཨ་ནི་དེ་ལྟ་བུ་གི་ད་ཁྲིམས་ས་ཧམ་བཟུང་བྱེད་མཁན་གྱི་ཁྲིམས་མེད་ལུགས་མེད་བྱེད་མཁན་དེ་ཚོ་ལ་ང་ཚོ་གིས་ངན་རོགས་རྒྱབ་རྩ་བྱེད་བསྡད་པ་ཡིན་ན། ཨ་ནི་མ་འོངས་པར་གྲོས་ཚོགས་ཀྱི་ཐག་གཅོད་དང་ཁྲིམས་ལུགས་ལ་ཨ་ནི་སུ་གིས་བརྩི་འཇོག་བྱེད་ཀྱི་རེད། དེ་དྲི་བ་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ལབ་ན་དམངས་གཙོ་གི་སྲིད་གཞུང་གི་ནང་ལོགས་ལ་མི་སྒེར་གྱི་དབང་ཤེད་བྱེད་བྱས་ནས་སྐྱོང་ཡ་མ་ཡིན་པར། ཁྲིམས་ལུགས་ལ་བརྟེན་བྱས་ནས་གཞུང་སྐྱོང་དགོས་ཡ། ཁྲིམས་ལུགས་དེ་ཡང་གཙོ་བོ་དམངས་གཙོའི་ལུང་པ་དེ་གའི་ཁྲིམས་བཟོ་ལྷན་ཚོགས་ཀྱི་ཐག་གཅོད་དང་གཏན་འབེབས་ལ་བརྩི་འཇོག་བྱེད་དགོས་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཁྲིམས་བཟོ་ལྷན་ཚོགས་ཀྱི་གཏན་འབེབས་ལ་བརྩི་མེད་བྱེད་བྱས་ནས་འདི་འདྲའི་གི་ཨ་ནི་གཞུང་གི་ལས་དབང་མཐོ་གྲས་ཅིག་གི་ནང་ལོགས་ལ་འདི་འདྲ་ཅིག་འཛུལ་བསྡད་པ་ཡིན་ན། ཨ་ནི་དེ་འཛུལ་བསྡད་པ་དེ་ལ་ད་དུང་ཡང་ཨ་ནི་མི་མང་གིས་རྒྱབ་སྐྱོར་བྱས་བསྡད་པ་ཡིན་ན། ཨ་ནི་མ་འོངས་པ་གྲོས་ཚོགས་ཀྱི་ཐག་གཅོད་དང་ཁྲིམས་ལུགས་ལ་སུས་བརྩི་འཇོག་བྱེད་ཀྱི་རེད། ད་དེ་དྲི་བ་གལ་ཆེ་ཤོས་ཅིག་དང་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ང་འདྲ་བོ་བྱས་ན་ད་ལྟ་ཁྲིམས་ཞིབ་པ་ཟུར་པ་གསུམ་གྱི་གནང་སྟངས་དེ་ལ་ངོས་ལེན་མ་བྱེད་ཡ་དང་དེ་ལ་ངོ་རྒོལ་བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་གཅིག་དེ་ད་ག་རང་མ་འོངས་པ་འདི་ལམ་ལུགས་སྲོལ་ངན་པ་ཅིག་འབྱོར་མ་འགྲོ་ཡ་དང་ངན་པ་ལོང་ཤོར་མ་འགྲོ་ཡ་གི་ཆེད་དུ། བཅའ་ཁྲིམས་སྲུང་སྐྱོབ་བྱེད་ཡ་རང་གི་ཆེད་དུ་བཀའ་མོལ་འདི་ཞུ་བསྡད་ཀྱི་ཡོད། ག་དུས་ཡིན་ན་བཀའ་མོལ་ཡང་སེ་ཞུ་དགོས་ཡ་དེ། དེ་ནས་གསུམ་པ་དེ་ལ་ཁྲིམས་ཞིབ་པ་ཟུར་པ་གསུམ་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་ལ་བརྩི་མེད་བྱེད་བྱས་ནས་ཁྲིམས་ལུགས་ཀྱི་བརྒྱུད་རིམ་གང་ཡང་མེད་པ་བྱེད་བྱས་ནས་ཧམ་འཛུལ་བྱས་པ་དེ་འགྲིག་ཡོད་རེད་ཟེར་ང་ཚོ་གིས་ལབ་ཐུབ་ཀྱི་རེད་དམ་མ་རེད། ད་དེ་བསམ་བློ་གཏོང་ཡ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་ད་དེ་རིང་དཔེར་ན་ཁྲིམས་ཞིབ་པ་ཟུར་པ་གསུམ་དེ་གའི་གནང་སྟངས་ནང་བཞིན་ངས་དཔེ་བཞག་གི་ཡོད་རེད་ད། དཔེར་ན་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཟླ་བ་གཉིས་གསུམ་ཅིག་གི་རྗེས་ལ་ཨ་ནི་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་གིས་ཨ་ནི་རྒྱུ་མཚན་འདྲ་མི་འདྲ་མང་པོ་ཅིག་བཤད་བྱས་ནས་ཨ་ནི་ཡར་ཕེབས་དགོས་ཀྱི་ཡོད་ལབ་བྱས་ནས་སྙན་ཞུ་བརྒྱབ། བརྙན་བཟོ། འབོད་སྐུལ་བྱེད་བྱས་ནས་འབོད་སྐུལ་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ་བློ་བཟང་སེང་གེ་ལགས་ཡར་ཕེབས་ཡོང་བ་ཡིན་ན། ཨ་ནི་དེ་ངོས་ལེན་བྱེད་ཐུབ་ཡ་ཅིག་དང་འགྲིག་ཡོད་པ་ཅིག་རེད་དམ་མ་རེད། དེ་ཚོ་ཚང་མ་ལ་ང་ཚོས་བསམ་བློ་གཏོང་དགོས་ཀྱི་ཡོད་རེད། ང་འདྲ་བོ་བྱས་ན། བྱེད་སྟངས་གནང་སྟངས་དེ་ཚོ་ཚང་མ་འགྲིག་གི་མེད་པ། ཁྲིམས་དང་ལམ་ལུགས་སྲོལ་ལ་མཐུན་གྱི་མེད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་བྱས་བྱས་ནས་ད་ད་ལྟའི་ཆ་ལ་དེ་འདྲ་གི་ཁྲིམས་ཞིབ་པ་ཟུར་པ་གསུམ་གྱི་གྲོས་ཚོགས་ལ་གི་ཐག་གཅོད་ལ་བརྩི་མེད་བྱས་བྱས་ནས། ཨ་ནི་སྒེར་གཅོད་ཀྱི་ཐོག་ནས་ད་ཁྲིམས་ཞིབ་ཁང་བཟུང་བསྡད་པ་དེ་ལ་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་འོས་བསྡུ་ལས་ཁང་གིས་འགྲིག་ཡོད་པ་ངོས་འཛིན་གནང་གི་ཡོད་པ། བར་བརྒལ་ཚོགས་གཙོ་གིས་འགྲིག་ཡོད་པ་ལ་ངོས་འཛིན་གནང་གི་ཡོད་པ་དེ་ད་གསལ་པོ་ཆགས་པ་རེད། ད་གནང་སྟངས་དེ་ཚོ་ཁྲིམས་ཀྱི་དབང་སྒྱུར་མ་ཡིན་པར་གང་ཟག་གི་དབང་སྒྱུར་གྱི་འོག་ལ་སོང་བ་དང་། དེ་ཡང་ཤོག་ཁག་དཔུང་སྒྲིག་གི་གང་ཟག་གི་དབང་སྒྱུར་གྱི་འོག་ལ་སོང་བ། ངན་པ་ཁ་མཐུན་གྱི་གང་ཟག་གི་དབང་སྒྱུར་གྱི་འོག་ལ་སོང་བ་དེ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པའི་ཆ་ནས། དེ་ལྟ་བུ་གི་ཁྲིམས་འགལ་ལུགས་འགལ་གྱི་ཐག་གཅོད་ནོར་འཁྲུལ་ཅན་དེ་ཁོང་རྣམ་པ་ཚོ་གིས་འགྱུར་བ་མ་གཏོང་གི་བར་དུ་ནི་ཁོང་ཚོ་གི་ཨ་ནི་ཐག་གཅོད་དང་ཁོ་རང་ཚོ་གི་ག་རེ་ལབ་དགོས་རེད་ད། གཞུང་འཛིན་དེ་ལ་ངོས་ལེན་ཞུ་ཐུབ་ཐབས་རྩ་བ་ཉིད་ནས་མེད་ཟེར་ཏེ་འགྱུར་བ་མ་གཏོང་གི་བར་དུ། དེ་འདྲ་ཡིན་པའི་ཆ་ནས་ཁོ་རང་ཚོ་གིས་བོད་སྤྱི་བ་ལ་བསམ་བློ་གཏོང་བའི་ཐོག་ནས། རྡོག་རྩ་གཅིག་སྒྲིལ་ལ་བསམ་བློ་གཏོང་བའི་ཐོག་ནས། ལྷག་པར་དུ་བཅའ་ཁྲིམས་ལ་བརྩི་སྲུང་དང་། མ་འོངས་པར་བོད་གཞུང་གི་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ཐག་གཅོད་ལ་རྒྱ་ཆེའི་མི་མང་གི་བརྩི་འཇོག་དང་ངོས་ལེན་དེ་སྔོན་མ་ནང་བཞིན་གྱི་འགྲོ་ཐུབ་ཡག་གི་ཆེད་དུ། ད་ཁོང་རྣམ་པ་ཚོ་གི་ནོར་འཁྲུལ་ཡོ་བསྲང་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་གནང་གི་འདུག་དང་མི་འདུག་ལ་བལྟ་བྱས་ནས་ང་ཚོ་གི་གོམ་པ་སྤོ་དགོས་ཡ་ཅིག་རེད་མ་གཏོགས། འདི་ལྟ་བུ་གི་ཁྲིམས་མེད་ལུགས་མེད་ཀྱི་སྒེར་གཅོད་བྱེད་ཡ་དེ་ལ་དུས་ནམ་ཡང་ངོས་ལེན་བྱེད་ཐུབ་ཡ་ཡོད་མ་རེད་ཟེར་ཏེ་ང་རང་ངོས་ནས་གསལ་པོ་ཡིན། ད་ད་ལྟའི་ཆ་ལ་འོས་བསྡུ་འགན་འཛིན་འདྲ་བོ་བྱས་པ་ཡིན་ན་ལས། ཁྲིམས་འགལ་གྱི་ཁྲིམས་ཞིབ་པ་ཟུར་པ་གསུམ་དང་། བར་བརྒལ་ཚོགས་གཙོ་གི་ཕྱོགས་གཏོགས་ཀྱི་ངན་པ་ལག་འབྲེལ་གནང་གི་ཡོད་པ་དེ་ཧ་ཅང་གི་གསལ་པོ་ཆགས་ཡོད་རེད། དེ་རིང་གི་གསར་འགོད་གསལ་བསྒྲགས་དེ་བརྒྱུད་ནས། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། གསར་འགོད་པའི་དྲི་བ་གི་སྐབས་ལ་ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། བཅའ་ཁྲིམས་དོན་ཚན་47པ་དང་མཐུན་པའི་གི་དམ་འབུལ་ཞུ་མཁན་ཨ་ནི་སྤྱི་འཐུས་གྲངས་21བྱུང་འདུག་གསུངས་འདུག་ད་དེ་ལབ་དུས་ཁ་སང་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ལགས་ཀྱི་མདུན་ནས་དམ་འབུལ་གནང་མཁན་དེ་ཚོ་ཨ་ནི་ག་རེ་ལབ་དགོས་རེད། བཅའ་ཁྲིམས་དོན་ཚན་47པ་དང་མཐུན་ཡོད་པ་ཅིག་ཁོ་རང་གིས་ངོས་འཛིན་གནང་གི་འདུག་བ། ད་དེའི་འོས་བསྡུ་འགན་འཛིན་གྱི་དེ་རིང་གསར་འགོད་ལྷན་ཚོགས་ཀྱི་སྐབས་ཀྱི་བཀའ་མོལ་ཚབས་ཆེ་ཤོས་དེ་དེ་ཆགས་བསྡད་ཀྱི་ཡོད་རེད། ཧ་ཅང་གི་བློ་ཕམ་ཡོད་བཀའ་མོལ་དེ་ལ། ཧ་ཅང་གི་ཚབས་ཆེན་རེད་བཀའ་མོལ་དེ། ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དོན་ཚན་47པ་གི་དགོངས་དོན་གྱི་བར་བརྒལ་ཚོགས་གཙོ་གི་དམ་འབུལ་ཞུ་ས་དེ་ལས་ཐོག་གི་ཁྲིམས་ཞིབ་པ་ཆེ་བ་ཡིན་དགོས་ཀྱི་ཡོད་རེད། ཡིན་ན་ལས། ལས་ཐོག་གི་ཁྲིམས་ཞིབ་པ་དེ་གྲོས་ཚོགས་སྐབས་16པའི་ཡིག་ཆ་ཨང་39པའི་ཐོག་ནས་ཕྱིར་འབུད་བྱས་ཟིན་ནས། ཨ་ནི་ད་ལྟའི་ཆ་ལ་ལས་ཐོག་གི་ཁྲིམས་ཞིབ་པ་ཆེ་བ་མེད་པའི་གི་གནས་སྟངས་ཅིག་གི་འོག་ལ་ཁྲིམས་ཞིབ་པ་ཟུར་པ་ཁྲིམས་འགལ་གྱི་ཡར་འཛུལ་ཡོང་རྒྱུ་གི་གང་ཟག་དེ་གི་མདུན་ལ་བར་བརྒལ་ཚོགས་གཙོ་གིས་དམ་བཅའ་ཕུལ་བ་དེ་ཡོངས་སུ་ཁྲིམས་འགལ་ཡིན་པ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་བཅའ་ཁྲིམས་དོན་ཚན་47པ་དང་མཐུན་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཡིག་ཆ་ཨང་39པ་གི་དགོངས་དོན་གི་འོག་ནས་ཕྱིར་འབུད་བྱས་ཟིན་འཇོག་གི་གང་ཟག་དེ་ཚོ་ཁྲིམས་ལུགས་ཀྱི་བརྒྱུད་རིམ་གང་ཡང་མེད་པ་བྱེད་ཀྱི་ནས་ཡར་ཡོང་ཡ་དེ་ཁྲིམས་འགལ་ཡིན་པ་དེ་འོས་བསྡུ་འགན་འཛིན་ཁོ་རང་གི་ཡིན་ན་ལས་དོན་དག་གི་ཐོག་ནས་གསལ་པོ་མཁྱེན་གྱི་ཡོད་རེད། དེ་མ་འགྲིག་པ་ཡིན་པ་དེ་ཡང་མཐོང་གི་ཡོད་རེད། ཡིན་ན་ལས་ད་ཁོང་ཚོ་མ་འགྲིག་པ་ཡིན་པ་མཐོང་གི་མཐོང་གི་ཁྲིམས་སྒྲིག་གཞི་དང་མཐུན་གྱི་མེད་པ་ཧ་གོ་ཡི་གོ་ཡི་ལ་ཁོང་ཚོ་ངན་པ་ཁ་མཐུན་བྱེད་ཀྱི་ནས་སྡིག་པ་མིག་བཙུམ་གྱིས་ད་ད་ལྟ་ཁྲིམས་ཞིབ་པ་ཟུར་པ་དེ་ཚོ་ལ་རྒྱབ་སྐྱོར་བྱས་བསྡད་ཀྱི་ཡོད་པ་དེ་གསར་འགོད་པའི་དྲི་བ་ལ་ལན་ཁ་ཐུག་ཁ་ཐུག་རྒྱག་མ་ཐུབ་པ་དེ་ནི་ཧ་གོ་གི་འདུག་བ། དེ་ཡང་གསར་འགོད་པ་གཅིག་གིས་འོས་བསྡུ་འགན་འཛིན་ལ་གྲོས་ཚོགས་ནང་གི་གྲོས་ཆོད་ཡིག་ཆ་ཨང་39པ་དེ་འོས་བསྡུ་འགན་འཛིན་གྱིས་ངོས་ལེན་གནང་གི་ཡོད་ན། ཨ་ནི་ཁྲིམས་ཞིབ་པ་འཕོ་འགྱུར་གཏོང་ཟིན་པ་བཅས་ཀྱི་མདུན་ནས་བར་བརྒལ་ཚོགས་གཙོ་གིས་དམ་འབུལ་གནང་ཡ་དེ་ཁྲིམས་སྒྲིག་གཞི་ག་རེ་དང་མཐུན་གྱི་ཡོད་རེད། ག་རེའི་ནང་ལ་ཡོད་རེད་ཟེར་སྐད་ཆ་དྲིས་པའི་སྐབས་ལ་འོས་བསྡུ་འགན་འཛིན་གྱིས་ལན་རྒྱབ་ཐུབ་མ་སོང་ཡ། འོས་བསྡུ་འགན་འཛིན་གྱིས་ལན་རྒྱབ་མ་ཐུབ་ནས་ག་རེ་བཤད་ཡོད་རེད་ཟེར་ན། གནད་དོན་དེ་ཁྲིམས་བཟོ་ལྷན་ཚོགས་དང་ཁྲིམས་ཞིབ་ཁང་བར་གྱི་གནད་དོན་ཅིག་རེད། དེ་ལ་ངས་འགྲེལ་བཤད་རྒྱག་ཡག་གི་གནད་དོན་མེད་ཟེར་ལབ་སོང་། དེ་འདྲ་གི་གསར་འགོད་པ་གི་དྲི་བ་ལ་ལན་རྒྱབ་མ་ཐུབ་ཡ་དེ་ནི་ཧ་གསལ་པོ་གོ་ཡ་དེ་ག་རེ་ལབ་ན། ཁོ་རང་ཚོ་གི་ཁྲིམས་ཞིབ་པ་ཟུར་པ་ཡར་ཡོང་ཡག་གི་བརྒྱུད་རིམ་དེ་ཁྲིམས་དང་མཐུན་གྱི་མེད་པ་ཧ་གོ་བཞིན་དུ་ཁྲིམས་དང་མ་མཐུན་པ་དང་ཁྲིམས་འགལ་གྱི་གནད་དོན་དེ་ལ་ངན་པ་ཁ་མཐུན་གྱི་ཀུན་ཁྱབ་རྫུན་སློང་བྱས་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཆགས་སོང་། ལན་རྒྱག་སྟངས་དེ་ག་རང་ནི། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གིས་དེ་འདྲ་གི་ཁྲིམས་འགལ་ལུགས་འགལ་གྱི་ཨ་ནི་གནང་སྟངས་དེ་ཚོ་ལ་རྒྱབ་སྐྱོར་རྩ་བ་ཉིད་ནས་བྱེད་ཡག་གི་གཞི་རྩ་ཡོད་མ་རེད། དེ་ཚོ་ལ་ང་ཚོ་གིས་ངོས་ལེན་མེད་ཕྱོགས་ཀྱི་རྣམ་འགྱུར་དེ་གསལ་པོ་བྱས་ནས་བསྟན་དགོས་ཡ་དེ་ལག་ལེན་རང་གི་ཐོག་ནས་བདེན་པ་གི་ཕྱོགས་ལ་ལོང་བ་གཅིག་དང་བཅའ་ཁྲིམས་ཀྱི་ཕྱོགས་ལ་ལོང་བྱས་ནས་བཅའ་ཁྲིམས་སྲུང་སྐྱོབ་བྱེད་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ལྟའི་བར་བརྒལ་ཚོགས་གཙོ་ལ་དམ་བཅའ་འབུལ་ཐུབ་ཀྱི་མི་འདུག་ཟེར་ཡ་དེ། དམ་བཅའ་ཕུལ་ན་འགྲིག་གི་མ་རེད་ཟེར་ཡ་དེ་ཟླ་བ་ཚེ་རིང་བར་བརྒལ་ཚོགས་གཙོ་ལ་ངོས་ལེན་མེད་ལབ་གི་ཡོད་མ་རེད། ད་དེ་གསལ་པོ་ཧ་གོ་དགོས་རེད། ཟླ་བ་ཚེ་རིང་སྤྱི་འཐུས་དུས་ཡུན་རིང་ཤོས་དང་ལོ་ན་བགྲེས་ཤོས་ཡིན་པའི་ཆ་ནས་བཅའ་ཁྲིམས་དགོངས་དོན་ནང་བཞིན་ཕྱོགས་ཚང་མ་གི་སྤྱི་མོས་ཀྱི་བར་བརྒལ་ཚོགས་གཙོ་ལ་བདམས་ཚར་བ་རེད། དེ་འགྲིག་བསྡད་ཀྱི་ཡོད་རེད། དེ་ལ་ང་འདྲ་བོ་ཞིག་ན་ཁས་ལེན་དང་མོས་མཐུན་ཡོད། ཡིན་ན་ལས་འགྲིག་མ་སོང་ཟེར་ས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བར་བརྒལ་ཚོགས་གཙོ་གིས་དམ་འབུལ་བྱེད་ས་དེ་ཁྲིམས་འགལ་གྱི་ཁྲིམས་ཞིབ་པ་ཟུར་པ་ཆགས་ཀྱི་ཡོད་པའི་ཆ་ནས་དེ་འགྲིག་མ་སོང་དེ་བཤད་ཀྱི་ཡོད་རེད། དེ་ཡང་གྲོས་ཚོགས་ཀྱིས་ཕྱིར་འབུད་བྱས་ཚར་ཕྱོགས་ཀྱི་ཁྲིམས་ཞིབ་པ་ཟུར་པའི་མདུན་ནས་བར་བརྒལ་ཚོགས་གཙོ་གིས་དམ་བཅའ་འབུལ་ཡ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་དོན་དག་རྡོག་རྡོག་དེ་བཤད་ཀྱི་ཡོད་རེད་མ་གཏོགས་བར་བརྒལ་ཚོགས་གཙོ་ངོས་ལེན་མེད་ཟེར་ལབ་ཀྱི་ཡོད་མ་རེད། བར་བརྒལ་ཚོགས་གཙོ་གིས་དམ་འབུལ་གནང་སྟངས་དེ་ལ་ངོས་ལེན་མེད་ཟེར་ལབ་ཀྱི་ཡོད་རེད། ད་ཁ་ཅིག་གིས་དེ་ཧ་གོ་གི་མེད་པ་ཡིན་ན་འདྲ། ཧ་གོ་བཞིན་དུ་ཧམ་པ་བཤད་བསྡད་ཀྱི་ཡོད་ན་འདྲ། ད་དུང་ཡང་བཅའ་ཁྲིམས་དོན་ཚན་47པ་ལུང་འདྲེན་བྱེད་ཀྱི་ནས་འདེམས་ཐོན་སྤྱི་འཐུས་ཚོ་གིས་བར་བརྒལ་ཚོགས་གཙོ་གི་མདུན་ནས་དམ་བཅའ་འབུལ་དགོས་ཀྱི་རེད་ལབ་བསྡད་ཡ་དང་། དེ་རིང་འོས་བསྡུ་འགན་འཛིན་གྱིས་དེ་འདྲ་གི་བར་བརྒལ་ཚོགས་གཙོ་དེ་གི་མདུན་ནས་དམ་བཅའ་ཕུལ་ཡ་དེ་ཁྲིམས་མཐུན་རེད་གསུངས་བསྡད་ཡ་དེ་ཚོ་རྩ་བ་ཉིད་ནས་བདེན་པ་ཆགས་ཀྱི་ཡོད་མ་རེད། བཅའ་ཁྲིམས་དོན་ཚན་47པ་ནང་བཞིན་འགྲོ་ཡ་ལ་དང་པོ་དེ་ལ་བར་བརྒལ་ཚོགས་གཙོ་གིས་ལས་ཐོག་ཁྲིམས་ཞིབ་པ་ཆེ་བ་གི་མདུན་ནས་དམ་བཅའ་འབུལ་དགོས་ཀྱི་ཡོད་རེད། ཡིན་ན་ལས་ད་ལྟའི་ཆ་ལ་ལས་ཐོག་ཁྲིམས་ཞིབ་པ་མེད་པའི་ཆ་ནས་ཁྲིམས་ཞིབ་པ་ཟུར་པ་གི་མདུན་ནས་བར་བརྒལ་ཚོགས་གཙོ་གིས་དམ་བཅའ་ལེན་པ་ཡིན་ན་དེ་བཅའ་ཁྲིམས་དོན་ཚན་47པ་དང་འགལ་གྱི་ཡོད་རེད་མ་གཏོགས་དེ་མཐུན་གྱི་ཡོད་མ་རེད། དེ་བས་ཀྱང་གྲོས་ཚོགས་ཀྱིས་ཕྱིར་འབུད་བྱས་ཚར་ཕྱོགས་ཀྱི་ཁྲིམས་ཞིབ་པ་ཟུར་པ་གི་མདུན་ནས་དམ་བཅའ་ལེན་ཡ་དེ་བཅའ་ཁྲིམས་དང་འགལ་བ་དང་། གྲོས་ཚོགས། སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་དང་སྤྱི་འཐུས་ལྷན་ཚོགས་ལ་བརྩི་འཇོག་མ་བྱས་པ་ཆགས་ཀྱི་ཡོད་རེད། དེ་ཧ་གོ་བ་ཡིན་ན་ད་ལྟའི་བར་བརྒལ་ཚོགས་གཙོ་ལ་དམ་བཅའ་འབུལ་ཡ་དེ་མི་འགྲིག་པ་དེ་གསལ་པོ་བྱས་ནས་ཧ་གོ་ཐུབ་ཡ་ཅིག་དང་ཁས་ལེན་བྱེད་ཐུབ་ཡ་གི་གནད་དོན་ཆགས་བསྡད་ཡོད་རེད། དེ་མ་འཁྲུག་པ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་ལྟ་འགག་བསྡད་ས་དེ་ ག་རེ་འགལ་བསྡད་ཀྱི་ཡོད་ཟེར་ན། བར་བརྒལ་ཚོགས་གཙོ་ཁས་ལེན་མེད་ལབ་བྱས་ནས་འགལ་བསྡད་ཀྱི་ཡོད་མ་རེད་ད། བར་བརྒལ་ཚོགས་གཙོ་གིས་ཁྲིམས་ཞིབ་པ་ཟུར་པ་གི་མདུན་ནས་དམ་བཅའ་འབུལ་ཡ་དེ་འགྲིག་མ་སོང་ལབ་བྱས་ནས་དེ་ལ་འགལ་བསྡད་ཀྱི་ཡོད་རེད། དེ་གསལ་པོ་ཧ་གོ་གི་རེད། དེ་འདྲ་ཡིན་པའི་ཆ་ནས་བར་བརྒལ་ཚོགས་གཙོ་གི་མདུན་ནས་དམ་བཅའ་ལེན་ཡག་ལ་ད་ལྟ་ཁྲིམས་ཞིབ་པ་མེད་པའི་གི་སྐབས་ལ་ད་བར་བརྒལ་ཚོགས་གཙོ་གིས་རྒྱལ་བའི་སྐུ་པར་དང་ཨ་ནི་བཅའ་ཁྲིམས་ཀྱི་མདུན་ནས་དམ་འབུལ་གནང་ནས། དེ་གནང་ཚར་བའི་རྗེས་ལ་ཕྱོགས་གཉིས་ཀ་གི་མོས་མཐུན་ཡོད་པའི་ཐོག་ནས་ཕྱོགས་གཉིས་ཀ་གིས་ཨ་ནི་བར་བརྒལ་ཚོགས་གཙོ་གི་མདུན་ལ་སླར་ཡང་དམ་བཅའ་ཕུལ་བ་ཡིན་ན། འདེམས་ཐོན་སྤྱི་འཐུས་ཚང་མ་གིས་གཅིག་གྱུར་གྱིས་དེ་འདྲ་བྱེད་ཀྱི་ནས་དམ་བཅའ་ཅིག་ཕུལ་བ་ཡིན་ན། ད་ད་ལྟའི་དཀའ་ངལ་འདི་ཡོངས་རྫོགས་སེལ་འགྲོ་གི་ཡོད་རེད། དཀའ་ངལ་འདི་སེལ་མི་ཐུབ་པའི་གང་ཡང་ཆགས་ཀྱི་ཡོད་མ་རེད། དེ་ག་རེ་བྱས་ནས་ད་དུང་ཡང་དཀའ་ངལ་འདི་སེལ་གྱི་ཡོད་མ་རེད། དེ་འདྲ་བྱེད་ཀྱི་ནས་དཀའ་ངལ་འདི་སེལ་བ་ཡིན་ན། དེ་བརྒྱུད་བྱས་ནས་ཚོགས་གཙོ་ཚོགས་གཞོན་བསྐོ་ཡག་དང་གྲོས་ཚོགས་ཀྱི་ལས་རིམ་དེ་འགྲོ་ཐུབ་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་འདི་བཀག་བཞག་ཡ་དེ་ཚོ་དངོས་གནས་ཀྱི་རྦད་དེ་དྲི་བ་ཆེན་པོ་དོགས་པ་ཆེན་པོ་བྱེད་དགོས་ཡ་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད། སྐུ་པར་གྱི་མདུན་ནས་དམ་འབུལ་གནང་མཁན་གྱི་འདེམས་ཐོན་སྤྱི་འཐུས་22དེ་འོས་བསྡུ་ལས་ཁང་གིས་རྩིས་མེད་བྱེད་བྱས་ནས་ད་དེའི་འོག་གི་སྒུག་ཐོ་དེ་ཚོ་ཡར་གཏོང་གི་རེད་ལབ་བྱས་ནས། དེ་འདྲའི་གི་ད་དེ་ཚོ་ལ་རྒྱབ་སྐྱོར་བྱས་བསྡད་མཁན་དེ་ཚོ་གི་སེམས་ཁྲལ་བྱེད་ཡ་དང་དེ་འདྲའི་གི་དཀྲོག་གཏམ་གྱི་སྐད་ཆ་ཅིག་འགྲོ་བསྡད་ཀྱི་འདུག་བ། ངས་རྣམ་པ་ཚོ་ལ་ཞུ་ཡ་ལ་དེའི་སེམས་ཁྲལ་རྩ་བ་ཉིད་ནས་དགོས་ཀྱི་མ་རེད་ཞུ་གི་ཡོད། དང་པོ་དེ་ལ། ག་རེ་བྱས་ནས་ཞུ་གི་ཡོད་ལབ་ན། བཅའ་ཁྲིམས་ཀྱི་དགོངས་དོན་གྱི་སྤྱི་འཐུས་ཀྱི་འོག་གི་སྒུག་ཐོ་ཡར་གཏོང་ཡ་ལ་གོང་གི་འདེམས་ཐོན་སྤྱི་འཐུས་སོ་སོ་གི་རྩ་དགོངས་མ་ཞུས་ཀྱི་བར་ལ་འོག་གི་སྒུག་ཐོ་ཡར་གཏོང་ཡ་གི་ལམ་ཁ་ཅིག་བཅའ་ཁྲིམས་ཀྱི་ནང་ལོགས་ལ་རྩ་བ་ཉིད་ནས་ཡོད་མ་རེད། དེ་བྱེད་དུས་དབུས་འོས་བསྡུ་ལས་ཁང་ལ་དེ་འདྲའི་གི་ལམ་ཁ་དང་དབང་ཚད་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་སེམས་ཁྲལ་བྱེད་དགོས་ཀྱི་མ་རེད། དེ་ཞུ་དགོས། དང་པོ་དེ་ལ། གཉིས་པ་དེ་ལ་གལ་སྲིད་བཅའ་ཁྲིམས་སྲུང་སྐྱོབ་བྱེད་ཡ་དང་དྲང་བདེན་གྱི་ཆེད་དུ་སྤྱི་འཐུས་འདེམས་ཐོན་སྤྱི་འཐུས་ཚོ་གི་ལོ་5གི་ཞབས་བཀྱག་དེ་ཤོར་འགྲོ་གི་ཡོད་པ་ཡིན་ན་དེ་བློས་གཏོང་བྱེད་དགོས་ཡ་བྱེད་དེ་བློས་གཏོང་བྱེད་ཐུབ་དགོས་ཀྱི་རེད། དེ་ཧང་སང་ཡ་གང་ཡང་མ་རེད་དེ། དེ་ངེས་པར་དུ་བློས་གཏོང་གནང་དགོས་ཀྱི་རེད། རྒྱུན་ལྡན་ང་ཚོ་གི་གྲོས་ཚོགས་ཕྱི་ནང་གང་ས་ལ་བདེན་དོན་སྲུང་སྐྱོབ་བྱེད་ཡ་དང་བཅའ་ཁྲིམས་གོང་བཀུར་དགོས་ཀྱི་རེད་ལབ་ཀྱིན་སྐད་ཆ་རྫིག་པོ་བཤད་བསྡད་ཡ་དེ་ད་ཁ་ཤས་དོན་ལ་གནས་དང་མི་གནས་དེ་ད་ད་ལྟའི་གི་སྐབས་ལ་ཨ་མའི་བུ་ཡིན་ན་མིན་ལྟ་ཡ་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཧམ་པ་བཤད་ཀྱིན་ནི་ཁྲིམས་འགལ་གྱི་ཡར་ཡོང་མཁན་གྱི་བར་བརྒལ་ཚོགས་གཙོ་དང་ཁྲིམས་ཞིབ་པ་ཟུར་པ་དེ་ཚོ་ཁས་ལེན་བྱེད་ཀྱིན་ནི་སོ་སོ་གི་ལོ་5གི་སྤྱི་འཐུས་ཀྱི་རྐུབ་བཀྱག་དེ་སྲུང་སྐྱོབ་བྱེད་ཡ་ཡིན་ན་ད་དེ་ཞེ་དྲག་ཞབས་འདྲེན་རེད་དངོས་གནས་ཀྱི། སྤྱིར་བཏང་འགྲོ་བ་མི་གི་རིན་ཐང་གི་ངོས་ནས་བསམ་བློ་གཏོང་བ་ཡིན་ན་ཧམ་པ་ཅན་དང་ཁྲིམས་འགལ་བྱེད་མཁན་གྱི་རྗེས་ལ་འབྲངས་ཀྱིན་ནས་དབང་དང་རྒྱུ་ནོར་ཐོབ་པ་ཡིན་ན་དེ་ངན་པ་གི་ངན་རོགས་བྱེད་པའི་གི་ངོ་ཚ་ཅིག་རེད་མ་གཏོགས་དེ་གཟི་བརྗིད་གང་ཡང་མ་རེད། དེ་ལས། ཁྲིམས་དང་དྲང་བདེན་གྱི་ཕྱོགས་ལ་ལངས་བྱས་ནས་ཁྲིམས་འགལ་ཅན་དང་ཧམ་ཤེད་ཅན་ལ་ངོ་རྒོལ་ཁ་གཏད་བཅག་བྱས་ནས་སོ་སོ་ལ་ཡོད་ཕྱོགས་ཀྱི་དབང་ཆ་ཤོར་བ་རྒྱུ་ཤོར་བྱས་ནས་དབང་མེད་རྒྱུ་མེད་ཀྱི་སྤྲང་པོ་ཆགས་པ་ཡིན་ན་དེ་གཟི་བརྗིད་རེད། དེ་དངོས་གནས་ཀྱི་བདེན་དོན་གྱི་ཆེད་དུ་དང་ཁྲིམས་ཀྱི་ཆེད་དུ་དང་དྲང་བདེན་གྱི་ཆེད་དུ་བློས་གཏོང་བྱས་པའི་གི་གཟི་བརྗིད་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངོ་ཚ་དེ་གཟི་བརྗིད་ནོར་ཉན་གྱི་མ་རེད། ད་ལྟ་སྤྱི་འཐུས་21གིས་གལ་སྲིད། འདེམས་ཐོན་སྤྱི་འཐུས་22གིས་བར་བརྒལ་ཚོགས་གཙོ་དང་འོས་བསྡུ་ལས་ཁང་གི་ངན་པ་ཁ་མཐུན་གྱི་བཀོད་ཁྱབ་དེ་ལ་མ་བརྩིས་བྱས་བྱས་ནས་རྣམ་པ་ཚོ་གི་ལོ་5གི་རྐུབ་བཀྱག་དེ་ཤོར་འགྲོ་གི་ཡོད་པ་ཡིན་ན། དེ་བློས་གཏོང་ཅིག་ཐུབ་དགོས་ཀྱི་རེད་ད། དངོས་གནས་ཀྱི་བཅའ་ཁྲིམས་སྲུང་སྐྱོབ་བྱེད་ཡ་ཡིན་ན། བདེན་པ་གི་ཕྱོགས་ལ་ལངས་ཡ་ཡིན་ན། ངས་ག་དུས་ཡིན་ན་ག་རེ་བཤད་ཀྱི་རེད་ཟེར་ན། བདེན་དོན་འཐབ་རྩོད་ལབ་ཡ་དེ་ལ་བློས་གཏོང་དགོས་ཀྱི་རེད། འཐབ་རྩོད་ཀྱི་ངོ་བོ་ཁོ་རང་བློས་གཏོང་རེད། ངས་དེ་བཤད་ཀྱི་ཡོད་ནམ་རྒྱུན། བློས་གཏོང་མེད་པ་ལ་འཐབ་རྩོད་འཐབ་རྩོད་ལབ་བསྡད་དེ་ཚོ་ཁ་སྟོང་ནང་གི་ཚིག་སྟོང་རང་རེད། ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་ཧོང་ཀོང་ནང་ལོགས་ལ་ལྟ་དང་འབར་མ་ནང་ལོགས་ལ་ལྟ་དང་། ཧོང་ཀོང་དང་འབར་མ་གི་བློན་ཆེན། གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་དངོས་གནས་ཀྱི་བཅའ་ཁྲིམས་སྲུང་སྐྱོབ་དང་དམངས་གཙོ་དང་རང་དབང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དབང་ཆ་དང་རྒྱུ་ནོར་ཡོད་ཚད་བློས་གཏོང་བྱེད་ཀྱི་ནི་བཙོན་ཁང་ནང་ལ་བསྡད་ཡོད་རེད། ད་དེ་དངོས་གནས་ཀྱི་བདེན་པ་གི་ཕྱོགས་ལ་ལངས་པ། བཅའ་ཁྲིམས་ཀྱི་ཕྱོགས་ལ་ལངས་པ། བདེན་པ་དང་བཅའ་ཁྲིམས་དམངས་གཙོ་རང་དབང་སྲུང་སྐྱོབ་བྱེད་པ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་ལྟ་རྣམ་པ་ཚོ་ཁ་རྩང་རྒྱལ་བའི་སྐུ་པར་དང་། བཅའ་ཁྲིམས་ཀྱི་མདུན་ལ་དམ་འབུལ་གནང་མཁན་རྣམ་པ་ཚོ་བློ་ཐག་ཆོད་པོ་གི་ཐོག་ནས་ད། དང་པོ་སོ་སོ་རྐང་པ་བཙུགས་ས་དེ་ལ་བརྟན་པོ་བྱས་ནས་ལངས་བྱས་ནས་ཁྲིམས་མེད་ལུགས་མེད་དང་དྲང་བདེན་མ་ཡིན་པའི་ཨ་ནི་བྱེད་སྟངས་ལས་སྟངས་དེ་ཚོ་གི་ཁ་གཏད་ལ་ལངས་བྱས་ནས་བཅའ་ཁྲིམས་སྲུང་སྐྱོབ་བྱེད་དགོས་ཡ། དམངས་གཙོ་སྲུང་སྐྱོབ་བྱེད་དགོས་ཡ། གཞུང་སླར་གསོ་བྱེད་དགོས་ཡ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་རྣམ་པ་ཚོ་བློ་རྩ་བརྟན་པོ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། གང་ལྟར་འོས་བསྡུ་ལས་ཁང་གི་དེ་རིང་གི་གསལ་བསྒྲགས་ལ་བལྟས་པ་ཡིན་ན་ད་དུང་ཡང་ཁོང་ཚོ་གི་གོམ་པ་གཞན་དག་ཅིག་སྤོ་ཡག་གི་འཆར་གཞི་ཡོད་པ་དེ་གསལ་པོ་ཞེ་པོ་རེད། དེ་འདྲ་ཡིན་པའི་ཆ་ནས་འོས་བསྡུ་ལས་ཁང་གི་མཐའ་མའི་ཐག་གཅོད་དེ་ལ་བལྟ་བྱས་ནས་རྒྱ་ཆེའི་མི་མང་གི་ངོས་ནས་ཡིན་ན་ལས་བདེན་པ་གི་ཕྱོགས་ལ་གོམ་པ་ག་འདྲ་བྱས་ནས་རྒྱབ་དགོས་ས་རེད། བསམ་བློ་གཏོང་དགོས་ཡ་ཅིག་རེད། གོམ་པ་ག་འདྲ་ཅིག་རྒྱག་པ་ཡིན་ན་ལས་ང་ཚོ་གི་གོམ་པ་དེ་བོད་སྤྱི་པ་ལ་བསམ་བློ་གཏོང་བའི་ཐོག་ནས་བོད་སྤྱི་པ་ལ་འགན་འཁུར་བའི་ཐོག་ནས་བཅའ་ཁྲིམས་དང་བདེན་པ་རྩ་འཛིན་བྱེད་པའི་གི་ཐོག་ནས་འཇིགས་ཞུམ་ཕྱོགས་ལྷུང་མེད་པའི་ཐོག་ནས་གོམ་པ་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ལུང་ཚན་དང་གྲུབ་མཐའ་དང་སྒེར་གྱི་ཤོག་ཁག་ལས་བོད་སྤྱི་པ་དེ་གལ་ཆེན་པོ་ཡིན་པ་བསམ་བློ་གཏོང་བའི་ཐོག་ནས་བློས་གཏོང་ག་འདྲ་འདྲ་བོ་ཅིག་དགོས་ཀྱི་ཡོད་ན་ལས་ད་བློས་གཏོང་བྱེད་ཡག་གི་ཆོད་སེམས་བརྟན་པོ་དགོས་ཀྱི་རེད་མ་གཏོགས་ཨ་ནི་བློ་རྩེ་གཉིས་མ་གི་དོན་དག་རྩ་བ་ཉིད་ནས་འགྲུབ་ཐུབ་ཀྱི་མ་རེད། ངས་མདང་དགོང་བརྙན་ནང་ལ་ཞུས་པ་ནང་བཞིན་གལ་སྲིད་འོས་བསྡུ་ལས་ཁང་གིས་དངོས་གནས་ཀྱི་མཐའ་མ་དེ་ལ་བློ་ཕམ་དགོས་ཡག་གི་ཐལ་ཆ་ཆེན་པོ་གི་ཐག་གཅོད་ཅིག་གནང་ཡོང་བ་ཡིན་ན་ཏན་ཏན་རྒྱ་ཆེ་མི་མང་གིས་ལས་འགུལ་སྤེལ་དགོས་ཡ་ཆགས་ཀྱི་རེད་བསམ་གྱི་འདུག་ང་རང་མི་སྒེར་གཅིག་འདྲ་བོ་ཆ་བཞག་པ་ན་སོ་སོའི་ངོས་ནས་དེ་ལ་དཔག་པའི་གོམ་པ་ཏན་ཏན་རྒྱབ་ཀྱི་ཡིན། ཡིན་ན་ལས་ངས་སླར་ཡང་འོས་བསྡུ་ལས་ཁང་ལ་འབོད་སྐུལ་ཞུ་ཡ། ལྷག་པར་དུ་དབུས་འོས་བསྡུ་འགན་འཛིན་ལ་འབོད་སྐུལ་ཞུ་ཡ་ལ། སླར་ཡང་བོད་ཁ་བ་ཅན་པ་གི་བོད་སྤྱི་ལ་བསམ་བློ་ཅིག་གཏོང་དགོངས་པ་ཅིག་བཞེས། ལྷག་པར་དུ་གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་སྡུག་དང་བློས་གཏོང་རེ་བ་ཡིད་ཆེས་ལ་དགོངས་པ་ཆེ་ཙམ་བཞེས་བྱས་ནས་ད་ལྟའི་དཀའ་རྙོག་འདི་སེལ་ཡག་གི་ཐབས་ཤེས་ཅིག་གནང་དགོས་ཀྱི་རེད་མ་གཏོགས། ཕྱོགས་སུ་ལྷུང་བྱས་ནས་དཀའ་ངལ་འདི་ཕར་འགྱངས་ཡག་དང་དཀའ་ངལ་འདི་ཆེ་རུ་གཏོང་བ་ཡིན་ན། ལས་རྒྱུ་འབྲས་ལ་མི་འགྲོ་བ་མ་ཟད། དེ་གི་རྩ་བ་ཉིད་ནས་ལ་དག་གི་མ་རེད། ལོ་རྒྱུས་ཀྱི་ནང་ལོགས་ལ་དཀར་པོ་ནག་པོ་ཅིག་བསྡད་ཀྱི་རེད། དེ་བྱེད་དུས་ཙམ་པ་ལ་དགོངས་པ་མ་ནོར་བ་དང་དགོངས་པ་རྒྱ་ཆེ་བཞེས་རོགས་བྱེད་དེ་ཞུ་གི་ཡོད། རྒྱ་ཆེའི་མི་མང་གི་ངོས་ནས་ཡིན་པ་ཡིན་ལས་གོང་གི་གནད་དོན་དེ་ཚོ་དྲང་པོ་དང་གཞུང་སེམས་ཁྲིམས་ཀྱི་དབང་སྒྱུར་ཡིན་མིན་ལ་སོ་སོ་གི་དངོས་གནས་ཀྱི་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་ཡག་པོ་ཅིག་གནང་། ཞིབ་འཇུག་ཡག་པོ་ཅིག་གནང་། སློབ་སྦྱོང་ཡག་པོ་ཅིག་གནང་བྱས་ཏེ་སོ་སོ་ལངས་ས་མ་ནོར་བ་ཅིག་དང་བསྡད་ས་མ་ནོར་བ་ཅིག་དང་བཤད་ས་མ་ནོར་བ་དང་བཤད་སྟངས་མ་ནོར་བ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་ལྟའི་གི་སྐབས་ལ་གྲོས་ཚོགས་ཀྱིས་ཕྱིར་འབུད་བྱས་ཟིན་པའི་གི་ཁྲིམས་ཞིབ་པ་ཟུར་པ་གསུམ་པོ་གིས་བཅའ་ཁྲིམས་ལ་རྩིས་མེད་ཀྱི་ཁྲིམས་ས་ཧམ་བཟུང་བྱས་བསྡད་ཡ་དེ། ད་དངོས་གནས་ཀྱི་ཁྲིམས་མེད་ལུགས་མེད་རང་ཆགས་བསྡད་ཡོད་པའི་ཆ་ནས། ད་དེ་ལ་ང་ཚོ་གིས་དངོས་གནས་ཀྱི་ངོས་ལེན་བྱེད་ཐུབ་ཡ་གི་གནད་དོན་ཡོད་མ་རེད་ལ་ཁྲིམས་མཐུན་ཅིག་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་དེ་ཚོ་ལ་ང་ཚོ་གིས་ཨ་ནི་ཅིག་ངོས་ལེན་མེད་པ་གི་རྣམ་འགྱུར་བསྟན་དགོས་ཡ་གལ་ཆེན་པོ་རེད། ཡིན་ན་ལས་རྣམ་འགྱུར་བསྟན་པའི་སྐབས་ལ་ང་ཚོ་གིས་ཚིག་བེད་སྤྱོད་གཏོང་བའི་སྐབས་ལ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་ཞེ་པོ་རེད་བཞག་ད་ལྟའི་ཆ་ལ་འདེམས་ཐོན་གྱི་སྲིད་སྐྱོང་ཡིན་པ་ཡིན་ན་འདྲ། ཁྲིམས་ཞིབ་པ་ཟུར་པ་ཡིན་ན་འདྲ། འོས་བསྡུ་འགན་འཛིན་དེ་ཚོ་ལ་རིགས་གཅིག་གིས་ངོ་རྒོལ་སྐྱོན་བརྗོད་བྱེད་པའི་སྐབས་ལ་ད་ཁོང་ཚོ་རྒྱ་ནག་དམར་ཤོག་ལས་སྡུག་གི་འདུག་ལབ་བྱས་ནས་ཚིག་བེད་སྤྱོད་གཏོང་གི་འདུག་དེ་འདྲ་གི་ཚིག་རྩ་བ་ཉིད་ནས་བེད་སྤྱོད་མ་གཏོང་རོགས་གྱིས་ཞུ་གི་ཡོད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ས་སྟེང་འདིའི་ཐོག་ལ་རྒྱ་དམར་པོ་ལས་སྡུག་པའི་སྒེར་གཅོད་པ་ཅིག་ཡོད་མ་རེད་ལ། ང་ཚོ་བོད་ཁ་བ་ཅན་པ་ལ་རྒྱ་དམར་པོ་ལས་སྡུག་པའི་གི་དགྲ་ཅིག་རྩ་བ་ཉིད་ནས་མེད་པའི་ཆ་ནས། རྒྱ་དམར་པོ་ལས་སྡུག་གི་འདུག་ལབ་ཡག་གི་ཚིག་དེ་བོད་པ་ནང་ལོགས་ལ་རྩ་བ་ཉིད་ནས་བེད་སྤྱོད་མ་གཏོང་རོགས་གྱིས་འབོད་སྐུལ་ཞུ་གི་ཡོད། ཚིག་དེ་ཚོའི་གྲས་དེ་བོད་པ་ནང་ཁུལ་ལ་ང་ཚོའི་ངོས་ནས་བེད་སྤྱོད་གཏོང་མི་རུང་བ་ཅིག་ཡིན་པ་མ་ཟད། ཉི་མ་གཅིག་ལ་ཚིག་དེ་ཚོ་རྒྱ་མིས་ཚུར་བེད་སྤྱོད་གཏོང་ཡག་གི་ཉེན་ཁ་ཡོད་རེད། དེ་བྱེད་དུས་དེ་ཚོ་གི་ཐོག་ལ་གཟབ་གཟབ་གནང་རོགས་གྱིས་ཞུ་གི་ཡོད། དེ་ནས་ངས་མཐའ་མ་དེ་ལ་མདང་དགོང་བརྙན་བཟོས་རྒྱུ་དེའི་ནང་ལོགས་ལ། ཝ་ཤིང་ཊོན་ནས་ཡིན་ལབ་མཁན་བོད་པ་གཅིག་གིས་ང་ལ་ཁ་པར་བཏང་བྱས་ནས། ད་ཁྱོད་བོད་པ་ཅིག་ཡིན་ན་ཤེས་པ་ལས་ནི་འོ་མ་བཞོས་ན་དགའ་གི་རེད་ལབ་བྱས་ནས། ད་ང་ལ་སློབ་གསོ་དང་འཇིགས་སྐུལ་གཉིས་ཀ་ཡིན་པའི་བཟོ་འདྲ་བོ་གི་སྐད་ཆ་བཤད་བྱུང་ལབ་རྒྱུ་དེ། ད་མི་ཁ་ཅིག་གིས་མཆན་ནང་ལོགས་ལ་ནི་ངའི་སྐད་ཆ་དེ་དཀྲོག་གཏམ་བཟོ་གི་ཡོད་རེད་དེ་འདྲས་གསུང་གི་འདུག་ད་ངའི་སྐད་ཆ་དེ་དཀྲོག་གཏམ་མིན་པ་དེ་ང་རང་གིས་ང་རང་ལ་ཚིག་བཙུགས་པའི་ཐོག་ནས་ངས་ཞུས་བཞག་རྒྱུ་ཅིག་ཡིན། ཨ་ནི་ངའི་སྐད་ཆ་དེ་དཀྲོག་གཏམ་མིན་པ་དེ་གང་ཟག་ཁོ་རང་གིས་གསལ་པོ་མཁྱེན་གྱི་རེད། གསལ་པོ་མཁྱེན་པའི་ཐོག་ནས་གཅིག་བྱས་ན་ཁོ་རང་གིས་དངོས་གནས་ང་ལ་འཇིགས་སྐུལ་མིན་པ། སློབ་གསོ་རང་ཡིན་པ་ཡིན་ན་ཁོ་རང་གིས་དེ་འཇིགས་སྐུལ་མིན་སློབ་གསོ་ཡིན་ལབ་བྱས་ནས་གཅིག་བྱས་ན་མདུན་ལ་གཏོང་ནས་སྐད་ཆ་བཤད་མདོག་ཁ་བོ་རེད། ཁོ་རང་མདུན་ལ་མ་གཏོང་བའི་དབང་དུ་གཏོང་བ་ཡིན་ན་ལས་ངས་དེ་དཀྲོག་གཏམ་སྤེལ་བྱ་རྒྱུ་རྩ་བ་ཉིད་ནས་མིན། སྐད་ཆ་དེ་ལ་ཁྱད་པར་ཧེ་བག་ལབ་ཡ་དེ་ཚིག་གཅིག་མེད། ངས་དོན་དག་ག་རེ་ཡིན་པ་དེ་ཇི་མ་ཇི་བཞིན་དུ་ཞུས་བཞག་པ་ཅིག་ཆགས་ཀྱི་ཡོད། དེ་ནི་ཁོ་རང་སུ་ཡིན་མིན་དང་ཨ་ནི་སྐད་ཆ་དེ་ག་དུས་བཤད་ཡོད་མེད་ཀྱི་སྐོར་ལ་སྐད་ཆ་དྲི་གི་འདུག་ད་ག་དུས་བཤད་ཡོད་མེད་སྐད་ཆ་དྲི་ཡ་དེ་ལ་ངས་ལན་ཞུ་ཡ་ལ། སྐད་ཆ་དེ་ཉེ་བའི་ཆ་ལ་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ར་ཤི་ཡ་གི་གསར་ཁང་སི་པུ་ཊ་ནིག་ལ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་སྐོར་ལ་བགྲོ་གླེང་བྱེད་ཡ་ལ་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ངེས་པར་དུ་གདན་འདྲེན་ཞུ་དགོས་ཀྱི་རེད་ལབ་རྒྱུ་གི་སྐད་ཆ་དེ་ལ་ངས་ངོ་རྒོལ་དང་སྐྱོན་བརྗོད་བྱེད་ཕྱོགས་ཀྱི་བརྙན་དང་པོ་དེ་བཟོས་ཚར་བའི་རྗེས་ལ་ཨ་ནི་ཁོ་རང་གིས་ང་ལ་ཁ་པར་བཏང་ནས་སྐད་ཆ་དེ་བཤད་རྒྱུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་སྐད་ཆ་བཤད་ཡག་གི་དོན་དག་དེ་ཡང་དེ་ག་རང་ངས་འདེམས་ཐོན་སྲིད་སྐྱོང་གི་རྒྱལ་བའི་ཡང་སྲིད་ཀྱི་སྐོར་ལ་བཀའ་མོལ་གནང་རྒྱུ་དེ་ལ་སྐྱོན་བརྗོད་བྱས་པ་དེ་ངས་སྐྱོན་བརྗོད་དེ་འགྲིག་མ་སོང་ལབ་བྱས་ནས་གང་ལྟར་སྐད་ཆ་དེ་བཤད་པ་ཆགས་ཡོད་རེད། ཡིན་ན་ལས་ཁོ་རང་གི་སྐད་ཆ་དེ་བཤད་ཚར་བའི་གི་དེའི་དགོང་དག་རང་ལ་ངས་ད་ལྟ་འདེམས་ཐོན་སྲིད་སྐྱོང་གི་ཡང་སྲིད་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་དང་འབྲེལ་བའི་གི་སྐད་ཆ་དེ་ལ་དགག་པ་གི་བརྙན་གཉིས་པ་དེ་ངས་ཁོ་རང་གི་ཁ་པར་བཏང་ཚར་བའི་དེའི་དགོང་དག་རང་ལ་ངས་བཟོས་པ་ཡིན། དེ་བྱེད་དུས་ང་དོན་གྲུབ་ལྷ་དར་འདྲ་བོ་ཅིག་ཆ་བཞག་པ་ནི་ཁ་མཁས་པོ་གི་བསླུ་བྲིད་བྱེད་ཐུབ་ཡག་ཅིག་དང་། ཨ་ནི་འཇིགས་སྐུལ་གཏོང་བྱས་ནས་ཨ་ནི་ང་ལ་གནོན་ཤུགས་སྤྲད་བྱས་ནས་འཇིགས་སྐུལ་གི་འོག་ནས་ངའི་ཁ་བཀག་ཐུབ་ཡག་རྩ་བ་ཉིད་ནས་ཡོད་མ་རེད་དེ། དེ་ལ་ར་སྤྲོད་བྱེད་ཡག་གི་ཆེད་དུ་ངས་དེའི་དགོང་དག་རང་ལ་བརྙན་གཉིས་པ་དེ་བཟོས་ཡོད། བརྙན་གཉིས་པ་བཟོ་ཡག་དེ་སྤྱིར་བཏང་དགོས་པ་རྒྱུ་མཚན་གཙོ་བོ་འདྲ་བོ་དེ་བརྙན་ནང་གི་དོན་དག་དེ་རེད་དེ། ཡིན་ན་ངས་དེའི་དགོང་དག་རང་བཟོ་དགོས་ཡག་དེ། དེ་འདྲས་ཀྱི་ཁོ་རང་གི་ཁ་མཁས་པོ་གི་བསླུ་བྲིད་བྱེད་ཀྱི་ཡོད་ན་འདྲ། གནོན་ཤུགས་སྤྲད་བྱས་ནས་འཇིགས་སྐུལ་བྱེད་ཀྱི་ཡོད་ན་འདྲ། ང་གནོན་ཤུགས་དང་འཇིགས་སྐུལ་ཁ་མཁས་པོ་གི་འོག་ལ་བསྡད་ཀྱི་མ་རེད་ལབ་ཡག་གི་ལན་འདེབས་ཅིག་གི་ཆེད་དུ་ངས་དེའི་དགོང་དག་བཟོས་བྱས་ནས་དྲ་ཐོག་ལ་བཞག་ཡོད། སྤྱིར་བཏང་ནས། ང་དོན་གྲུབ་ལྷ་དར་རང་དབང་ལུང་པ་ལ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ང་ཁ་མཁས་པོ་དང་འཇིགས་སྐུལ་གྱི་འོག་ནས་ངའི་རང་དབང་དང་འགན་འཁྲི་ལ་རྩ་བ་ཉིད་ནས་ཚོད་འཛིན་བྱེད་ཐུབ་ཀྱི་མ་རེད། ངས་དུས་ནམ་ཡང་ཁ་མཁས་པོ་དང་གནོན་ཤུགས་འཇིགས་སྐུལ་གྱི་འོག་ལ་མགོ་སྒུར་སྲིད་ཀྱི་མ་རེད། མགོ་འཁོར་སྲིད་ཀྱི་མ་རེད། ག་རེ་བྱས་ནས་ལབ་ན། བོད་ཉག་ཕྲ་བའི་དུས་ཚོད་འདི་ལ་རང་དབང་ལུང་པ་ལ་སླེབས། རང་དབང་གི་ཁོར་ཡུག་ཅིག་ནང་ལོགས་ལ་བསྡད། གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་སྡུག་དང་འཐབ་རྩོད་ཀྱི་ངོ་བོ་ཕྲན་བུ་ཅིག་ཧ་གོ་མཁན་ཡིན་པའི་ཆ་ནས། ང་རང་གི་མི་ཚེའི་རིན་ཐང་དེ་བོད་པའི་འཐབ་རྩོད་དང་འབྲེལ་བ་ཡོད་བསྡད་པ། བདེན་པ་དང་འབྲེལ་བ་ཡོད་བསྡད་རྒྱུ་ཅིག་ཡིན་པའི་ཆ་ནས། ད་ལྟ་བར་དུ་ལོ་བཅུ་གྲངས་ཅིག་ལ་ད་རང་སྒང་ལ་ལས་ཀ་བྱས་པ་ཡིན། ས་རཱ་སློབ་གྲྭ་ལ་འགྲོ་བའི་སྐབས་ནས་བཟུང་སྟེ་སྤྱི་ཚོགས་ཀྱི་དྲང་བདེན་གྱི་ཆེད་དུ། བོད་སྤྱི་པ་གི་ཆེད་དུ་བློས་གཏོང་བྱས། འཇིགས་ཞུམ་ཆགས་སྡང་མེད་པའི་ཐོག་ནས་ལས་ཀ་བྱས་ཡོད། ས་རཱ་སློབ་གྲྭ་སྐབས་ལ་ཡིན་ན་འདྲ། ནོར་བུ་གླིང་ག་གི་སྐབས་ལ་ཡིན་ན་འདྲ། སོ་དཀར་སློབ་གྲྭ་ལ་དགེ་རྒན་བྱས་པའི་སྐབས་ལ་ཡིན་ན་འདྲ། གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་བྱས་པའི་སྐབས་ལ་ཡིན་ན་འདྲ། སྒེར་གྱི་ཁེ་ཕན་གྱི་ཆེད་དུ་མཐོ་ས་ལ་ངོ་དགའ་སྤྲེལ་ལད་བཤད་བྱས་ནས། མགོ་སྒུར་མཁན་གྱི་འབད་ཀྱི་མིན། བོད་སྤྱི་པ་ལ་ཕན་ཡག་གི་ཆེད་དུ་སུ་ལ་ཁ་གཏད་བཅག་དགོས་ཀྱི་ཡོད་ན་ལས། གང་ལྟར་བོད་སྤྱི་པའི་ཆེད་དུ་ཁ་གཏད་བཅག་བྱས་ནས་གནོན་ཤུགས་ལ་གདོང་ལེན་བྱེད་བསྡད་མཁན་གྱི་གང་ཟག་ཅིག་བདེན་པ་གི་ཕྱོགས་ལ་ལངས་བསྡད་མཁན་ཅིག་ཡིན་མ་གཏོགས། གྲུབ་མཐའ་གི་དང་ལུང་ཚན་གྱི་ཕྱོགས་ཞེན་བྱེད་བཞག་རྒྱུ་ད་ལྟ་བར་དུ་ཡིན་མིན་ལ་ད་དུང་ཡང་བྱེད་ཀྱི་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། མདོར་བསྡུས་ན་བོད་ཉག་ཕྲ་བའི་དུས་ཚོད་འདི་ལ་ང་འདྲ་བོ་ཤེས་འཇོན་མེད་འཇོན་གྱི་མི་གཅིག་བོད་ལ་ཕན་ཕྲན་བུ་ཐོགས་ཡག་གི་བ་ཕྱུགས་ཅིག་ཡིན་པའི་དབང་དུ་བཏང་ན། བ་དེ་འོ་མ་མ་བཞོས་པ་བྱས་བྱས་ནས་བ་དེ་ཤ་བྱས་ནས་ཕན་ཐོགས་ཆེ་བ་ཡོད་ན། དེ་ད་བར་ལ་འཐབ་རྩོད་ཀྱི་ངོ་བོ་བློས་གཏོང་རེད་ལབ་བསྡད་མཁན་གྱི་གང་ཟག་དེ་གི་ཁ་ཤས་ལག་ལེན་ལ་འཁྱེར་ཐུབ་ཡག་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། དེ་བས་ཀྱང་དེ་གི་བོད་སྤྱི་པ་ལ་བོད་ཀྱི་སྤྱི་ཚོགས་འདི་ལ་བདེན་རྫུན་དབྱེ་འབྱེད་བྱེད་ཡག་གི་གོ་རྟོགས་སྤེལ་ཡག་ལ་ཕན་ཕྲན་བུ་ཅིག་ཐོགས་ཀྱི་ཡོད་ན། དེ་ག་རང་གི་གོ་ཆོད་པ་དང་འགྲིག་བསྡད་པ་ཆགས་བསྡད་ཡོད་པའི་ཆ་ནས། མ་འོངས་པའི་གནད་དོན་དེ་འདྲ་འདྲ་བོ་ཅིག་ལྷག་གི་ཡོད་པ་ཡིན་ན་ལས་གནང་རྒྱུ་རྩ་བ་ཉིད་ནས་མེད། ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ལྟ་བར་དུ་ལོ་བཅུ་ཕྲག་གཉིས་ལྷག་ཅིག་གསོན་པའི་སྐབས་ལ་སྤོབས་པ་བྱེད་བྱས་ནས་གསོན་ནས་བསྡད་ཡོད། འཆི་བའི་སྐབས་ལ་ཡིན་གཅིག་དང་ཡིན་ན་ལས་བ་ཕྱུགས་དེ་འོ་མ་མ་བཞོ་བ་བྱེད་བྱས་ནས་ཤ་དགོས་ཡག་གི་དུས་ཚོད་ཅིག་སླེབས་པ་ཡིན་ན་ལས་སྤོབས་པ་ཆེན་པོ་གི་ཐོག་ནས་འཆི་གི་རེད། དེ་བྱེད་དུས་ཙམ་པ་ལ་མདོར་བསྡུས་ན། ང་དོན་གྲུབ་ལྷ་དར་གནོན་ཤུགས་ཀྱི་འོག་ནས་ཁ་བཙུམ་སྲིད་ཀྱི་མ་རེད་ལ། ཁ་མཁས་མགོ་སྐོར་གྱི་འོག་ནས་མགོ་སྐོར་གཏོང་ཐུབ་སྲིད་ཀྱི་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ངས་མུ་མཐུད་ནས་བོད་སྤྱི་པ་གི་བདེན་དོན་ཐོག་ལ་གཏམ་དྲང་པོ་བཤད་ཀྱི་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ང་བོད་ཕྲུག་ཅིག་ཡིན་པའི་ཆ་ནས་ང་རང་གི་འགན་འཁྲི་དང་འགྲོ་བ་མི་གཅིག་ཡིན་པའི་ཆ་ནས་མི་ཚེ་གི་རིན་ཐང་དེ་ངོས་འཛིན་གསལ་པོ་ཡོད་མཁན་དང་ཆོད་སེམས་བརྟན་པོ་ཡོད་མཁན་ཅིག་ཡིན། དེ་འདྲ་ཡིན་དུས་ཙམ་པ་རྣམ་པ་ཚོ་ཐུགས་ཁྲལ་མ་གནང་རོགས་གྱིས་ཞུ་གི་ཡོད། དེ་ནས་རྣམ་པ་ཚང་མ་བཀའ་དྲིན་ཆེ་ལ་ཡང་མཇལ་ཡོང་།